བྱས་ཙང་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། ཁོ་གཉིས་རྗེས་ལ་སླེབས་ཀྱི་རེད་ད། ཡ། འདི་ཡི་གེ་མཐོང་གི་འདུག་གས། ཚང་མས་ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་ཡ། མཐོང་གི་འདུག་ད་ཡག་པོ་བྱས་ནས་ལྟ་ཡིན་ད། ད་ང་ཚོ་ཚིག་གྲུབ་བརྗོད་པ་འདུག་ཨ། ཚིག་གྲུབ་ཏོག་ཙམ་རིང་དུ་རིང་དུ་འགྲོ་གི་རེད་ད། ཚིག་གྲུབ་བརྗོད་པ་ཞིག་འདུག་ཨ། ད་འདི་དེ་རིང་ང་ཚོ་སློབ་ཚན་འདི་ནང་ལོགས་ལ་དེ་ཡི་གེ་དམར་པོ་འདུག་ཨ། ཡི་གེ་དམར་པོ། དམར་པོ་དེ་ཚོ་སྦྱང་ཡ་རེད། དྲི་ཚིག་ལབ་ན། དྲི་ཚིག་ལབ་ན་ང་ཚོ་དྲི་བ། མི་གཞན་པ་ལ་དྲི་བ་དྲི་ཡ་རེད་བ། དྲི་བ། ཨོ། དྲི་བ། ད་ཨིན་ཇི་ནང་ལོགས་ལ་དེ་ཁོ་ཤིན་མག་དེ་འདྲ་ཡོད་ཨ། ཁོ་ཤིན་མག་བོད་སྐད་ཐོག་ན་ཁོ་ཤིན་མག་དེ་འདྲ་ཡོད་མ་རེད་ད། སོ་སོ་གི་དེ་ཡིན་ནམ། ཡོད་དམ། དེ་ཚོ་གི་ཐོག་ནས་དེ་དྲི་བ་ཡིན་པ་སོ་སོས་ཧ་གོ་དགོས་རེད། ཨོ། ཡིན་ནམ། ཡིན་ནམ། ཡོད་དམ། ཡོད་དམ་ལབ་མཁན་ཚོ་ནམ་རྒྱུན་ནས་ང་ཚོ་མི་གཞན་པ་ལ་དྲི་བ་བཀོད་པའི་སྐབས་སུ། ཁྱེད་རང་བོད་པ་ཡིན་ནམ་ལབ་མཁན་ལ་ཡོད་རེད་བ། ཁྱེད་རང་བོད་པ་ཡིན་ནམ། ཁྱེད་རང་ལ་དངུལ་ཡོད་དམ། ཁྱེད་རང་ལ་དངུལ་ཡོད་པས། ཁྱེད་རང་ལ་གྲོགས་པོ་ཡོད་དམ། ཁྱེད་རང་ལ་གྲོགས་པོ་ཡོད་པས་ལབ་འདི་ཚོ་ཚང་མ་དྲི་བ་རེད། དྲི་བ། ཨིན་ཇིའི་ཐོག་ནས་ང་ཚོ་དེ་ཁོ་ཤིན་མག་དྲི་གི་ཡོད་བ། དེ་ཚོ་ལ་ཁོ་ཤིན་མག་དེ་འདྲ་ཡོད་མ་རེད། དྲི་རྟགས་ལབ་ཀྱི་འདུག་ཨ། ཡ་ཡ། ད་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡ་ཡིན་ད། ཡི་གེ་ཡག་རྒན་ལགས་ཀྱིས་དེ་ཀློག་པའི་སྐབས་སུ་ཡག་པོ་བྱས་ནས་ལྟ། རྒན་ལགས་ཀློག་པའི་སྐབས་སུ་ཡག་པོ་བྱས་ནས་ལྟ་ད། ཨ་ནི་རྗེས་ལ་རང་ཚོ་ཀློག་ཡ་དཀའ་ལས་འཕྲད་ཀྱི་མ་རེད། སོ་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 སྤུ་གུ་རེ་རེ་བྱས་ནས་ཀློག་གི་རེད་བ། དེ་དུས་སྐབས་སུ་ཀློག་ཡ་དཀའ་ངལ་འཕྲད་ཀྱི་མ་རེད། ད་རྒན་ལགས་ཀློག་པའི་སྐབས་སུ་རང་ཚོ་ཡང་ཡག་པོ་མ་ལྟ་བ་བྱས་ཕར་ལྟ་མིག་ལྟ་ཚུར་མིག་ལྟ་ནས་རྩེད་མོ་རྩེ་བསྡད་སོང་ན་ཤེས་ཀྱི་མ་རེད་ད། ཡ་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡ་ཡིན་ད། ཚང་མ་རྒན་ལགས་ཀྱི་རྗེས་ཀློག་ཤོག་ཨ། ཁྱོད་རང་། ཁྱེད་རང་། ཁྱེད་རང་། ཡེ་ཤེས། ཡེ་ཤེས། ཡེ་ཤེས་ལགས། ཁྱེད་རང་ཡེ་ཤེས། ཁྱེད་རང་ཡེ་ཤེས། ལགས། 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 ཡིན་ནམ། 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 ཁྱེད་རང་ཡེ་ཤེས་ལགས་ཡིན་ནམ། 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 ཡིན་ནམ། ཡིན་ནམ། ད་དེ་བྱས་ན་ཁྱེད་རང་། ཁྱེད་རང་། བོད་ནས། བོད་ནས། ཡིན་ནམ། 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 ཁྱེད་རང་། ཁྱེད་རང་། བོད་ནས། བོད་ནས། ཡིན་ནམ། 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 ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཡིན་ནམ། ཡིན་ནམ། ཁྱེད་རང་། ཁྱེད་རང་ལ། ལ། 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 དེབ། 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 ཡོད་དམ། ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། ད་དེ་རྗེས་ལ་དེ་ཡིན་ད། ཁྱེད་རང་། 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 འཛིན་ཁང་། འཛིན་ཁང་ལ། ལ། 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 ཡོད་དམ། ཡོད་དམ། ཁྱེད་རང་། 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 འཛིན་ཁང་ལ། འཛིན་ཁང་ལ། ཡོད་དམ། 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 ད་འགོ་ནས་ཚང་མ་མཉམ་དུ་ཅིག་ཀློག་གིན་ད། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཨོ་ཡ། བསྟན་འཛིན་དགའ་སྐྱིད་དང་བསྟན་སེང་གེ་དཔེ་ཡག་པོ་ལྟ་གི་འདུག་ཡག་པོ་བྱས་ནས་ལྟ། ད་དེ་རྗེས་ལ་དེ་ཡིན་ད། ཁོང་། ཁོང་། སྒྲོལ་མ། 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 ལགས། ལགས། རེད་དམ། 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 ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ་ལགས་རེད་དམ། རེད་དམ། ལགས། ལགས་ག་ཟེར། ལགས་ལགས་རེད་ད། ལགས་ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ་ལགས་རེད་དམ། རེད་དམ་ཟེར། ཁོང་། ཁོང་། རྒྱ་གར། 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 ནས། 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 རེད་དམ། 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 ཁོང་རྒྱ་གར་ནས་རེད་དམ། ཁོང་རྒྱ་གར་ནས་རེད་དམ། ད་དེ་རྗེས་ལ་དེ་འདྲ། ཁོང་། ཁོང་། སློབ་གྲྭ་ལ། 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 འདུག་གམ། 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 ཁོང་སློབ་གྲྭ་ལ་འདུག་གམ། ཁོང་སློབ་གྲྭ་ལ་འདུག་གམ། ད་དེ་རྗེས་ལ་ད། ང་ལ། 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 སྡོད་ས། སྡོད་ས། འདུག་གམ། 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 ང་ལ་སྡོད་ས་འདུག་གམ། ང་ལ་སྡོད་ས་འདུག་གམ། ང་ལ་སྡོད་ས་ཡོད། འདུག་གམ། འདུག་གམ། ད་འགོ་ནས་ཚང་མ་མཉམ་དུ་ཅིག་ཀློག་གིན་ད། ཡག་པོ་བྱས་ནས་ད། ཁོང་སྒྲོལ་མ་ལགས་རེད་དམ། ཁོང་ སྒྲོལ་མ་ལགས་རེད་དམ། ཁོང་རྒྱ་གར་ནས་རེད་དམ། ཁོང་རྒྱ་གར་ནས་ རེད་དམ། དེའི་རྗེས་ལ་ད། ཁོང་སློབ་གྲྭ་ལ་འདུག་གམ། ཁོང་ སློབ་གྲྭ་ལ་འདུག་གམ། ང་ལ། ང་ལ། སྡོད་ས། སྡོད་ས། འདུག་གམ། འདུག་གམ། ང་ལ་སྡོད་ས་འདུག་གམ། ང་ལ་སྡོད་ས་འདུག་གམ། ཨོ་ཡ། ད་དེའི་རྗེས་ལ་དང་པོ་འདི་ཡིན་ད། འདི་ང་ཚོ་ཀློག་ཡ་ཡིན་ད། དང་པོ་སོ་སོའི་ངོས་ནས་སྐར་མ་གཅིག་སྐར་མ་གཅིག་རང་ཚོ་ལ་དུས་ཚོད་སྤྲོད་ཀྱིན་ད། སོ་སོས་ཡག་པོ་བྱས་ནས་ཀློག་ཨ། ཀློག་ཡ་ཡིན་ད། སོ་སོ་ཀློག་ཡ་འགོ་བཙུགས་ཨ་ད། ཁུ་སིམ་སིམ་ཀློག་ཨ། སོ་སོ་ཀློག་ཤེས་ཀྱི་འདུག་ཤེས་མི་འདུག་རྒན་ལགས་ཀྱིས་ཀློག་བཅུག་པའི་སྐབས་སུ་སོ་སོ་ཅི་ཡང་མ་ནོར་བ་བྱས་ནས་ཀློག་ཡ་ཡིན་ད། ཐག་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 ལ་ནི། ཚང་མ་ཅི་ཡང་མ་ནོར་བ་ཀློག་ཐུབ་ས་རེད་བསམ་ན་ལག་པ་བརྐྱང་ང་། འདི་ཀློག་བཅུག་གིན་ད་ང་དང་པོ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཡ། ལག་པ་དང་པོ་འདི་གིས་བརྐྱངས་སོང་། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་གྱིས་བརྐྱངས་སོང་། བསྟན་འཛིན་སྟོབས་རྒྱལ་གྱི་རྗེས་ལ་ད་རེ་རེ་བྱས་ནས་ཡིན་ད། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བསྟན་འཛིན་སྟོབས་རྒྱལ་ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཨོ། བསྟན་འཛིན་སྟོབས་རྒྱལ་སྐད་ཆེ་ཟིན་ད། བསྟན་འཛིན་སྟོབས་རྒྱལ་ནམ་རྒྱུན་ནས་སྐད་དེ་རང་སྐད་ཆུང་ཆུང་འདུག་ད། ཡ། བསྟན་འཛིན་སྟོབས་རྒྱལ་ཅིག་ཀློག་ཡིན་ད། སྐད་ཆེན་པོ་ཀློག་ཨ། ཡེ་ཤེས། འགོ་ནས་འགོ་ནས་ཡིན་ད། ཁྱེད་རང་ལ་ཡེ་ཤེས་ལགས་ཡིན་ནམ། ལ་མི་འདུག་ཨ། བསྟན་འཛིན་སྟོབས་རྒྱལ་ག་བ་ལ་ག་བ། ཁྱོད་རང་ལ་ལ་ས་ལ་མི་འདུག་ཨ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཡ། དཔེ་ཡག་པོ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། དེའི་རྗེས་ལ། ཁྱེད་རང་བོད་ནས་ཡིན་ནམ། དཔེ་ཡག་པོ། ཁྱེད་རང་བོད་ནས་ཡིན་ནམ། ཨོ་དེ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། དེ། ཁྱེད་རང་ལ་འཛིན་ཁང་ལ་ཡོད་དམ། ཁྱེད་རང་ལ་ལ་མི་འདུག་ཨ། ག་བ། བསྟན་འཛིན་སྟོབས་རྒྱལ་ལ་ལ་ཁྱེད་རང་ཁྱེད་རང་འཛིན་ཁང་ལ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཨོ། དཔེ་ཡག་པོ། ཡ། ད་དེའི་རྗེས་ལ་བསྟན་འཛིན་སྐལ་བཟང་ཅིག་ཀློག་ཡིན་ད། བསྟན་འཛིན་སྐལ་བཟང་། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་། ཡ། བསྟན་འཛིན་སྐལ་བཟང་གི་རྗེས་ལ། བསྟན་འཛིན་དགའ་སྐྱིད་ཡིན་པས། ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཀློག་ད། ཁྱེད་རང་ཡེ་ཤེས་ལགས། ཁྱེད་རང་ཡེ་ཤེས་ལགས། ཨ་ནི་འདི། ཡིན། ཡིན་ནམ། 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 ཡ་གི་གུ་ཡི་ན་ཡིན། ན་མ་ནམ། ཡིན་ནམ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ད་འདི་ཡིན་ད། ཁྱེད་རང་བོད་ནས་ཡིན་ནམ། Good. དཔེ་ཡག་པོ། གཅིག་པ་རེད་འདུག་ཨ། ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། གཞན་པ་ཚོ་ཀློག་ཨ། གཞན་པ་ཚོ་སོ་སོ་ཀློག་སྟངས་ཏག་ཏག་ཏག་ཀློག་ཐུབ་ཀྱི་ཐུབ་མི་འདུག་སྦྱོང་བརྡར་བྱེད་ཨ། ཡ། འདི་རྗེས་ལ་འདི། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། འདི། ཁྱེད་རང་། འདི་ཁ་སང་མང་པོ་འགྲོ་སོང་ཨ། Classroom ལ་ཉན་དེ་རེད། ཨིན་ཇི་ཐོག་ནས། ཁྱེད་རང་། འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། བསྟན་འཛིན་དགའ་སྐྱིད་དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་དེང་སང་ཡར་རྒྱས་དཔེ་ཕྱིན་འདུག་ད། ཡག་པོ་ཕྱིན་འདུག་ད། ད་དུང་དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་གི་རྗེས་ལ་སྒྲོལ་མ་ལྷ་མཛེས་ཆོས་འཕེལ་གྲ་སྒྲིག་བྱེད་ཨ། བསྟན་འཛིན་ཀུན། ཁྱེད་རང་། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། དཔེ་ཡག་པོ། ཁྱེད་རང་བོད་ནས་ཡིན་ནམ། Good. ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཀུན་བཟང་ཧང་སང་ཡག་པོ་ཀློག་སོང་། དཔེ་ཡག་པོ། ད་འདིའི་རྗེས་ལ་བསྟན་འཛིན་ཀུན་བཟང་གི་རྗེས་ལ། བསྟན་འཛིན་ཀུན་བཟང་གི་རྗེས་ལ་སུ་ལབ་སོང་ངས། ཨོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་རེད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། ཁྱེད་རང་ལ་དེབ་ཡོད་དམ། ཁྱེད་རང་འཛིན་ཁང་ལ་ཡོད་དམ། འཛིན་ཁང་ལ་ཡོད་དམ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ། ད་འདིའི་རྗེས་ལ། འདི་ཀློག་བཅུག་གིན་ད། དང་པོ་འདི་ཅིག་ཀློག་བཅུག་གིན་ད། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ་འདི་ཅིག་ཀློག་ད། ཨོ། ད་ཡང་ཕྲུ་གུ་གཞན་པ་ཚོས་འདི་ལྟ། འདི་ལྟ། འདི་སོ་སོས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ། སྦྱོང་བརྡར་བྱས་པར་ལྟ། ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ་ལགས་རེད་དམ། དཔེ་ཡག་པོ་འདི། ཁོང་རྒྱ་གར་ནས་རེད་དམ། ཁོང་སློབ་གྲྭ་ལ་འདུག་གམ། དཔེ་ཡག་པོ་འདི། ང་ལ་སྡོད་ས་འདུག་གམ། དཔེ་ཡག་པོ། ཡང་དེའི་རྗེས་ལ་མཁའ་འགྲོ་ཚེ་རིང་རྒྱ་མཚོ་ཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་དེ་ཅིག་ཀློག་ད། ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ། སྒྲོལ་མ་ལགས་རེད་དམ། ཁོང་རྒྱ་གར་ནས་རེད་དམ། དཔེ་ཡག་པོ། ཡ་དེ། ཁོང་སློབ་གྲྭ་ལ་འདུག་གམ། ང་ལ་སྡོད་ས་འདུག་གམ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འདི་ཀློག་ཡིན་ད། ཡ། བསྟན་འཛིན་སེང་གེ་འདི་ཀློག་ད། ཁོ་རང་། ད་དིང་པོ་ཡེ། ཡེ་ཤ། ཡེ་ཤེས། ཡེ་ཤ། ཡེ་ཤ་མ་རེད་ད། ཡེ་ཤེས། ཡེ་ཤེས། ལགས། ལགས། དཔེ་ཡག་པོ། ཡིན་ན། ཨོ། ཡ་གི་གུ་ཡི་ན་ཡིན། ཡིན་ནམ། ཡིན། ཡིན་ནམ། ཡིན་ནམ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། དཔེ་ཡག་པོ། ད་འདི། རང་། བོད། ན་ཤ། ནས། ནས་ས་ནས། བོད་ནས། བོད་ནས། དེ་གཅིག་པ་གཅིག་རྐྱང་། འདི་གཉིས་གཅིག་པ་རེད། འདི་ག་འདྲ་སེ་ཀློག་སོང་། ད་གིན་ངེད་ལ། ཡིན་ནམ། ཡིན་ནམ། བོད་ནས་ཡིན་ནམ། འདི། ལ། ཁྱེད་རང་ལ། དེབ། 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 ཡོད་མ། ཡོད་དམ། ཡོད་དམ། ཁྱེད་རང་ལ་དེབ་ཡོད་དམ། འདི། ཁྱེད་རང་། འཛིན་ཁང་། འཛིན་ཁང་ལ། ཡོད་དམ། ཡོད་དམ། དཔེ་ཡག་པོ། བསྟན་འཛིན་སེང་གེ་གིས་ཐབས་ཤེས་དཔེ་ཡག་པོ་བྱས་སོང་། ཀློག་ཡག་དཔེ་ཡག་པོ། ཡ། དེའི་རྗེས་ལ་བསྟན་འཛིན་ལེགས་ལྡན་ཅིག་ཀློག་ཡ། བསྟན་འཛིན་ལེགས་ལྡན། ཁྱེད་རང་ཡེ་ཤེས། ཡེ་ཤེས། ཡེ་ཤེས་ལགས་ཡིན་ནམ། ཡིན་ནམ། ཨོ། ཡིན་ནམ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཡིན་ནམ། འདི། ཁྱེད་རང་བོད་ནས་ཡིན་ནམ། བོད་ནས། བོད་ནས་ཡིན་ནམ། ཁྱེད་རང་བོད་ནས་ཡིན་ནམ། དེ་ནས། ཁྱེད་རང་ལ། དེབ། དེབ། ཡོད། དེབ་ཡོད་དམ། ཡོད་དམ། Good. དེ། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། ད་དེ་ལྟ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན་ད་དོན་དག་ཡིན་ད། ང་ཚོ་དོན་དག་སུའི་དོན་དག་མགོ་ཚོས་ཁོ་ཚོས་འདུག་ལྟ་ཡིན་ད། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན་སུའི་དོན་དག་མགོ་ཚོས་སོང་ཡ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན། ལག་པ་བརྐྱངས་ད། སུའི་མགོ་ཚོས་ས་རེད་ཡ། དོན་དག་ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན་དོན་དག་ལག་པ་བརྐྱངས་ཡིན་ད། སུའི་མགོ་ཚོས་ཀྱི་འདུག་ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཡ་མཁའ་འགྲོ་ཚེ་རིང་རྒྱ་མཚོ་ལག་པ་བརྐྱངས་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ་ཞིག་ཡིན་ད། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན་ག་ལབ་དགོས་རེད། དེ་ནི་མཁའ་འགྲོ་ཚེ་རིང་རྒྱ་མཚོ། Are you ཡེ་ཤེས་ལགས། ཨོ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན་དེ་དྲི་བ་རེད། དྲི་བ་ཁོ་ཤན། ཨོ། ཁྱེད་རང་ཡེ་ཤེས་ཡིན་པས། ནམ་རྒྱུན་ནས་ང་ཚོ་ཁྱེད་རང་འདི་ཡིན་པས། ཁྱེད་རང་བསྟན་འཛིན་ཡིན་པས། ཁྱེད་རང་སྒྲོལ་མ་ཡིན་པས། ཁྱེད་རང་བཀྲ་ཤིས་ཡིན་པས་ལབ་ང་ཚོ་དྲི་བ་བསྐུར་གྱི་རེད་བ། འོ་དེ་རེད་ད་དྲི་བ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན་ད་མཁའ་འགྲོ་ཚེ་རིང་རྒྱ་མཚོ་གིས་ལབ་སོང་ཨ། ཨོ། Are you ཡེ་ཤེས་ལགས། ཡེ་ཤེས་ལགས་ལབ་མཁན་དེ་ང་ཚོ་ནམ་རྒྱུན་ནས་གུས་ཞབས་བྱེད་པའི་སྐབས་སུ་གུས་ཞབས་རེད། གུས་ཞབས། ང་ཚོ་པཱ་ལགས། ཨ་མ་ལགས། ཅོ་ཅོ་ལགས། ཨ་ཅག་ལགས། བསྟན་འཛིན་ལགས། སྒྲོལ་མ་ལགས་ལབ་ནས་ལགས་ལབ་མཁན་དེ་ང་ཚོ་མི་རྒན་པ་དེ་ཚོ་ལ་བེད་སྤྱོད་བྱེད་ཀྱི་ཡོད་ཨ། དེ་གུས་ཞབས་རེད། གུས་ཞབས། ཨོ། འོ་དེ་སོང་། རྒན་ལགས་ང་ལས་ཡིན། ཨོ་ཡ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 ། དཔེ་ཡག་པོ། སྣང་གསལ་འཇིགས་མེད་རེད་དོ། སྣང་གསལ་འཇིགས་མེད་དང་བསྟན་ཆོས་ཀུན་བཟང་མཉམ་དུ་ལྟ་ཡིན་པས། ཡ་ཡ་ཡ། གུཌ་གུཌ། དཔེ་ཡག་པོ། ཨོ། སྣང་གསལ་འཇིགས་མེད་ང་རྗེས་ལ་བློ་འཇུག་ཡིན་ད། ཡ། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་མཁན་དེ་ཚང་མས་མགོ་ཚོས་སོང་ཨ། དོན་དག་མགོ་ཚོས་སོང་ཨ། བསྟན་འཛིན་སྐལ་བཟང་མགོ་ཚོས་སོང་། ཁྱེད་རང་ཡེ་ཤེས་ལགས་ཡིན་ནམ་ལབ་ན། བསྟན་འཛིན་སྐལ་བཟང་། ཡག་པོ་མགོ་ཚོས་མ་སོང་། ཁྱོད་རང་ལབ་ན་ཁྱོད་རང་རེད་བ། མི་གཞན་པ་ཞིག་རེད་བ། ཁྱོད་རང་ཡེ་ཤེས་ལགས་ཡིན་ནམ་ཡིན་ན་ཁྱོད་རང་ཡེ་ཤེས་ལགས་ཡིན་པས་ལབ་རེད། མགོ་ཚོས་སོང་། ཝེ། ཁྱེད་རང་སུ་ཡིན་པས། ཁྱེད་རང་ཡེ་ཤེས་ལགས་ཡིན་པས་ལབ་ཡོད་རེད་བ། ནམ་རྒྱུན་ནས་ང་ཚོ། ཨོ། དཔེ་བྱས་ན་ངས་དེ། དེ་གི་ཚབ་ལ་ངས་རང་ལ་བསྟན་འཛིན་སྐལ་བཟང་ལབ་ན། ཁྱོད་རང་བསྟན་འཛིན་སྐལ་བཟང་ལགས་ཡིན་ནམ་ལབ་ན་ཁྱོད་རང་བསྟན་འཛིན་སྐལ་བཟང་ཡིན་པས་ལབ་ཡོད་དེ་རེད། མགོ་ཚོས་སོང་། ཨོ། ཁྱེད་རང་བསྟན་འཛིན་སྐལ་བཟང་ལགས། ལགས་ལབ་ན་ད་རྗེས་མ་རང་ཆེན་པོ་ཆགས་ཀྱི། ཆེན་པོ་ཆགས་པའི་སྐབས་སུ་རང་ལས་ཆུང་ང་དང་འདི་ཚོ་གིས་ཨོ་ཁྱེད་རང་ལ་ལགས་ལབ་ནས་བེད་སྤྱོད་བྱེད་ཀྱི་རེད་བ། ཁྱེད་རང་ཡེ་ཤེས་ལགས། ཁྱེད་རང་བསྟན་འཛིན་སྐལ་བཟང་ལགས་ཡིན་ནམ་ལབ་ན་ཁྱེད་རང་བསྟན་འཛིན་སྐལ་བཟང་ཡིན་པས་ལབ་དོན་དག་རེད། མགོ་ཚོས་སོང་། ད་དེ། ད་ནམ་རྒྱུན་ན་ང་ཚོ་མི་རྒན་པ་དེ་ཚོ་སོ་སོས་ཧ་མ་གོ་བ་ཡིན་ན། གསལ་པོ་ཧ་མ་གོ་བ་ཡིན་ན་མི་རྒན་པ་ཚོ་ལ་སྐད་ཆ་དྲིས་ཡས་ན་ཁྱེད་རང་སུ་ཡིན་པས། ཁྱེད་རང་བཀྲ་ཤིས་ཡིན་པས་ལབ་ན་འདི་སྐད་ཆ་དྲིས་དུས་འདི་འདྲ་དྲིས་དགོས་རེད། ཁྱེད་རང་བཀྲ་ཤིས་ལགས་ཡིན་ནམ། ཁྱེད་རང་སྒྲོལ་མ་ལགས་ཡིན་ནམ། ད་ཁོ་རང་གི་མི་སུ་ཡིན་ན། མིང་སུ་ཡིན་ན་འདི་མིང་བོས་ནས། མགོ་ཚོས་སོང་། ཡ་ཡ། ད་ཁྱོད་རང་བོད་ནས་ཡིན་ནམ་ལབ་ན་འདི་དོན་དག་སུས་མགོ་ཚོས་སོང་ཡ། ཁྱོད་རང་བོད་ནས་ཡིན་ནམ་ལབ་ན་ག་ལབ་དགོས་རེད། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་ལག་པ་བརྐྱངས། བསྟན་ཆོས་ཀུན་བཟང་ཁྱོད་རང་བོད་ནས་ཡིན་ནམ་ལབ་ན་ག་ལབ་དགོས་རེད། བསྟན་ཆོས་ཀུན་བཟང་། ཁྱེད་རང་བོད་ནས་ཡིན་པས། ཨོ། ད་ག་རང་རེད། ད་ང་ཚོ་ནམ་རྒྱུན་ནས་སྐད་ཆ་བཤད་པའི་སྐབས་སུ་ཡིན་ནམ་ལབ་ནས་བེད་སྤྱོད་བྱེད་ཀྱི་མི་འདུག་ཨ། ཡིན་པས། ཡིན་པས། ཁྱེད་རང་ཅིག་སློབ་ཕྲུག་ཡིན་པས། ཁྱེད་རང་བོད་ནས་ཡིན་པས་ལབ་ནས། Are you from Tibet ལབ་ཡོད་དེ་རེད། ཁྱོད་རང་བོད་ནས། Are you from Tibet? འོ་དེ་དྲི་བ་རེད། ཁོ་ཤན། ཁྱོད་རང་བོད་ནས་ཡིན་པས། Are you from Tibet? Are you from American? ཨ་མེ་རི་ཀ་ལབ་འདུག་ཨ། དེ་ནང་བཞིན་ཁྱོད་རང་བོད་ནས་ཡིན་ནམ་ལབ་ན་ཁྱོད་རང་བོད་པ་ཡིན་པས། བོད་ནས་ཡིན་པས། Are you from Tibet ལབ་ཡོད་དེ་རེད། ད་དེའི་རྗེས་ལ་ཁྱོད་རང་ལ་དེབ་ཡོད་དམ་ལབ་ན་འདི་སུའི་དོན་དག་མགོ་ཚོས་སོང་རེད། ཁྱོད་རང་ལ་དེབ་ཡོད་དམ། ཁྱོད་རང་ལ་དེབ་ཡོད་དམ། བསྟན་འཛིན་སྐལ་བཟང་ཡིན་ད། ཁྱོད་རང་ལ་དེབ་ཡོད་དམ་ལབ་ན་ག་ལབ་དགོས་རེད། You for sure have a book. མགོ་ནས་ལབ་ད། You for sure have a book. ཁྱོད་རང་ལ་དེབ་ཡོད་དམ་ལབ་ན། You have a book. Do you have book? ཨོ། Do you have book? ཁྱེད་རང་ལ་དེབ་ཡོད་དམ། མགོ་ཚོས་སོང་ཨ། ད་དེ་དེབ་ཀྱི་ཚབ་ལ་ག་རེ་ལབ་ན་འགྲིག་རེད་ཨ། ཁྱེད་རང་ལ་སྨྱུ་གུ་ཡོད་དམ། ཁྱེད་རང་ལ་གྲོགས་པོ་ཡོད་དམ། ཁྱེད་རང་ལ་འབྲི་དེབ་ཡོད་དམ། ཁྱེད་རང་ལ་ག་རེ་ལབ་ན། ད་དུག་ལོག་ཡིན་ན་རེད། ལྷམ་གོག་ཡིན་ན་རེད། ཅ་ལག་མང་པོ་ཡོད་རེད་བ། དེ་ཡོད་པས། ཡོད་པས། ཡོད་པས་ལབ་ཡ་དེ་རེད། ཁྱེད་རང་འཛིན་ཁང་ལ་ཡོད་དམ་ལབ་ན་དེ་ག་རེ་ལབ་དགོས་རེད། ཁྱོད་རང་འཛིན་ཁང་ལ་ཡོད་དམ། ཡ་སྣང་གསལ་འཇིགས་མེད་ཡིན་ད། ཁྱེད་རང་འཛིན་ཁང་ལ་ཡོད་དམ་ལབ་ན་ག་རེ་ལབ་དགོས་རེད། I am in the class. I am ག་བ། ཁྱེད་རང་། You are in the class. ཨོ། དྲི་བ་ར། ཁོ་ཤན་རེད་བ། ཁྱོད་རང་འཛིན་ཁང་ལ་ཡོད་དམ། བསྟན་འཛིན་དགའ་སྐྱིད། ཡ་བསྟན་འཛིན་དགའ་སྐྱིད། ཁྱོད་རང་འཛིན་ཁང་ལ་ཡོད་དམ་ལབ་ན་ག་རེ་ལབ་དགོས་རེད། བསྟན་འཛིན་དགའ་སྐྱིད། Are you in class? ཨོ། Are you in class? མགོ་ཚོས་སོང་། ཁྱོད་རང་ལབ་ན། Are you in the class? ད་དེ་དྲི་བ་རེད། མགོ་ཚོས་སོང་ཨ། ཡ་དཔེ་ཡག་པོ། ད་དེ་རྗེས་ལ་བསྟན་ཆོས་ཀུན་བཟང་ཅིག་ཀློག་ཡིན་ད། བསྟན་ཆོས་ཀུན་བཟང་མ་རེད། སྣང་གསལ་འཇིགས་མེད་ཅིག་ཀློག་ད། དེ་ཀློག་ཐུབ་ས་རེད། ཁྱེད་རང་ཡེ་ཤེས་ལགས་ཡིན་ནམ། ཡིན་ནམ། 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 ཨོ་ཡིན་ནམ་ལབ་མཁན་དེ་ནམ་རྒྱུན་ནས་ཡིན་པས་ལབ་མཁན་དེ་རེད་ད། ཡིན་པས་ལབ་མཁན་དེ་རེད། དྲི་བ་རེད་ཡ། ཁྱེད་རང་བོད་ནས། བོད་ན། བོད་ན་མ་རེད། བོད་ནས། བོད་ནས། ཡིན་ནམ། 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 ཨོ། ཁྱེད་རང་དེབ་ཡོད་དམ། འདི་ཀློག་མ་སོང་། གོ་ནས་ཅིག་ཁྱེད་རང་ལ་དེབ་ཡོད་དམ། དཔེ་ཡག་པོ། ཨོ། ཁྱེད་རང་འཛིན་ཁང་ལ་ཡོད་དམ། དཔེ་ཡག་པོ། ཁྱེད་རང་འཛིན་ཁང་ལ་ཡོད་དམ། ཡ་ཡ། ད་དེའི་རྗེས་ལ་ཡ། ད་དེ་ཡིན་ད། ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ་ལགས་རེད་དམ་ལབ་ན་ག་ལབ་དགོས་རེད། དེ་དོན་དག་སུས་གོ་ཆོད་ས་རེད། ཁོང་སྒྲོལ་མ་ལགས་རེད་དམ། ཁོང་སྒྲོལ་མ་ལགས་རེད་དམ། ཁོང་བསྟན་འཛིན་ལགས་རེད་དམ། ཁོང་བཀྲ་ཤིས་ལགས་རེད་དམ། བསྟན་འཛིན་སྐལ་བཟང་ག་ལབ་དགོས་རེད། ཁོང་སྒྲོལ་མ་ལགས་རེད་དམ། She is སྒྲོལ་མ། ཨོ། Is she ལབ་ཡོད་དོ། མོ། མོ། She ལབ་ན་ཁོང་ལབ་ན་ད་བུ་མོ་རེད་དོ། དེ་སྒྲོལ་མ་ལབ་ན་བུ་མོ་རེད་བ། ཨོ་མོ། ཁོང་སྒྲོལ་མ་རེད་པས་ལབ་མཁན་དེ་རེད། གོ་ཚོད་སོང་། དཔེ་བྱས་ན་ཕར་ཕྱོགས་ཕར་ཕྱོགས་སོ་སོ་དང་ཐག་རིང་པོ་ཅིག་ལ་བུ་མོ་ཞིག་ཡོད། སོ་སོ་གི་འདི་སྒྲོལ་མ་ཡིན་ནམ་མིན་ནམ་བསམ་ནས་དོགས་པ་ཟ་ན་མི་གཞན་པ་ཅིག་ལ་སྐད་ཆ་དྲིས་ནས། ཨོ་ཁོང་སྒྲོལ་མ་རེད་པས། ཁོང་སྒྲོལ་མ་ལགས་རེད་དམ། གོ་ཚོད་སོང་། ཨོ་འབྲེལ་བ་རེད་པས་ལབ་ནས་སྐད་ཆ་དྲིས། དཔེ་ཡག་པོ། ཁོང་རྒྱ་གར་ནས་རེད་དམ་ལབ་ན། ཁོང་རྒྱ་གར་ནས། ཁོང་རྒྱ་གར་ནས་རེད་དམ་ལབ་ན། ཁོང་རྒྱ་གར་ནས་རེད་དམ་ལབ་ན་བསྟན་འཛིན་སྐལ་བཟང་མིན་པ་གཞན་པ་ཅིག་གིས་ཡ་ལན་རྒྱག་ཡིན་ད། བསྟན་འཛིན་ནམ་མཁའ་རེད་ད། ཁོང་རྒྱ་གར་ནས་རེད་དམ་ལབ་ན། བསྟན་འཛིན་ནམ་མཁའ། ཁོང་རྒྱ་གར་ནས་རེད་དམ། ད་ཁོང་ལབ་མཁན་དེ་it can འདི་བུ་ལན་བུ་ཡིན་ན་བུ་ཡང་ཡིན་སྲིད་ཀྱི་རེད། བུ་མོ་ཡང་ཡིན་སྲིད་ཀྱི་རེད། ཁོང་ལབ་མཁན་དེ། He or she, any. He or she is in India. ཨོ་རྒྱ་གར། རྒྱ་གར་is India. ཁོང་རྒྱ་གར་ནས་རེད་དམ། They are in India. ཁོང་is he རེད་བ། He. Is he? Is he from India? འོ་དེ་ཟེར། ཁོང་རྒྱ་གར་བ་རེད་དམ། ཁོང་རྒྱ་གར་ནས། Is he from India? འོ་དེ་ཟེར་བ། གོ་ཚོད། ཁོང་རྒྱ་གར་ནས་རེད་དམ། ཁོང་ག་བ་ནས་རེད། Where is he from? ཁོང་ག་བ་ནས་རེད། ཁོང་རྒྱ་གར་ནས་རེད། འོ་དེ་ཟེར། He's from India. ཁོང་ག་བ་ནས་རེད་ལབ་ཀྱི་ཡོད་ནམ་རྒྱུན་ནས། ཁོང་ག་བ་ནས་རེད། ཨོ་ཡ། ཁོང་སློབ་གྲྭ་ལ་འདུག་གམ། ཡ་འདི་སུ་ཡིན་པ། ཁོང་སློབ་གྲྭ་ལ་འདུག་གམ། ད་ང་མགྱོགས་པོ་མགྱོགས་པོ་སྒྲུང་དང་ཡག་པོ་ལྟ་སྟེ། ཁོང་སློབ་གྲྭ་ལ་འདུག་གམ་ལབ་ན། ཁོང་ལབ་ན། Any person, he or she, any person. ཁོང་སློབ་གྲྭ་ལ་འདུག་གམ། Is he in the school? འོ་དེ་ཟེར། Is he or she in the school? ཁོང་སློབ་གྲྭ་ལ་འདུག་གམ། འདུག་གས། བཀྲ་ཤིས་སློབ་གྲྭ་ལ་འདུག་གས། ཁོང་སློབ་གྲྭ་ལ་འདུག་གམ་ལབ་ན། ཁོང་སློབ་གྲྭ་ལ་འདུག་གས། ག་པར་འདུག་ཁོང་སློབ་གྲྭ་ལ་འདུག་གས་ལབ་ཀྱི་རེད་བ། འོ་འདུག་གམ་ལབ་ན། འདུག་དྲི་བ་རེད་བ། Is he. ང་ལ་སྡོད་ས་འདུག་གམ། ང་ལ་སྡོད་ས། སྡོད་ས་ལབ་ན་seat རེད་བ། Seat སོ་སོ་སྡོད་ས། འོ། ང་ལ་སྡོད་ས་འདུག་གམ་ལབ་ན། ཡ་བསྟན་འཛིན་ནམ་མཁའ་རེད་ད། ང་ལ་སྡོད་ས་འདུག་གམ་ལབ་ན་ག་ལབ་རེད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། I have a seat. ཨོ། ད་འདི་དྲི་བ་རེད་བ། Do I have seat? ང་ལ་སྡོད་ས་འདུག་གམ། ང་ལ་སྡོད་ས། གོ་ཚོད་སོང་། དཔེ་བྱས་ན་ཁང་པ་གཅིག་གི་ནང་ལ་མི་མང་པོ་འཚང་ཁ་རྒྱག་གི་ཡོད་ན། སོ་སོ་ལ་སྡོད་ས་ཡོད་ནའང་མེད་ནའང་སོ་སོ་དོགས་པ་ཟ་སོང་ན་སྐད་ཆ་དྲི་ཡ་ཡོད་རེད་བ། ཨོ་ང་ལ་སྡོད་ས་འདུག་གས་ལབ་ནས་སྐད་ཆ་དྲི་ཡ་ཡོད་རེད་བ། ཨོ། ཡ་ཡ། ད་དེའི་རྗེས།